ལུང་ཡོན་དགོན་པའི་དགོན་བདག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ཉེ་ལམ་རྒྱ་ནག་གཞུང་གི་དོ་དམ་འོག་གློ་བུར་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་བལྟས་པ་ཡིན་ན། རྒྱ་ནག་གཞུང་གིས་སྤྱི་ཟླ་4་པའི་ཚེས་1་ཉིན་མོ་དེ་ལ་ཡ་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བར་ཕྱིར་བསྒྲགས་བྱས་པ་མ་གཏོགས་སྐུ་ཕུང་རྩིས་སྤྲོད་བྱས་མེད་པ་མ་ཟད། རིན་པོ་ཆེ་མཆོག་གི་གནས་སྟངས་ཐད་ལ་ཡ་ད་ལྟ་ཡང་གསལ་ཁ་མེད་པ་རེད། སོང་ཙང་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཨ་མའི་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་འདུག་ཕེབས་ཡོད། མཁན་པོ་ལགས་དང་ལྷན་དུ་རིན་པོ་ཆེ་མཆོག་གནས་སྟངས་གང་གི་འོག་ནས་འདས་གྲོངས་སུ་གྱུར་ཡོད་པ་དང་། ད་ག་ནང་བཞིན་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་ལ་ཡ་བཅར་འདྲི་མདོར་བསྡུས་ཞུ་གི་ཡིན། རིན་པོ་ཆེ་མཆོག་ལྟ་བུ་ཡིན་པ་ཡིན་ན། བོད་ཕྱི་ནང་གཉིས་ནས་མ་མཁྱེན་པ་ད་ཡོད་མ་རེད། སོང་ཙང་ཡང་ང་རང་ཚོ་ལས་རིམ་འདིའི་གཟིགས་མཁན་ཆེད་དུ་ཡ་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གི་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཤིག་དང་། ད་ལྷག་པར་དུ་རིན་པོ་ཆེ་མཆོག་གིས་བོད་བསྟན་སྲིད་ཐོག་ལ་ཡ་བཞག་པའི་མཛད་རྗེས་སྐོར་ལ་ཡ་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ད་ནི་ང་ཚོ་འདི་གི་སྤྲུལ་སྐུ་ཧུམ་ཀ་རྡོ་རྗེ་གི་སྐོར་ནས་མར་ཏོག་ཙམ་བྱས་པ་ཡིན་ན། ད་ཁོང་ཕྱི་ལོ་ག་རེ་969་གི་ལོ་ལ་ཨ་ནི་སྐུ་འཁྲུངས་པ་དེ་འདྲ་རེད། ཁོང་གི་ཡབ་འདྲ་ཅིག་མཚོན་ན་ནི་ད་ང་ཚོ་མགོ་ལོག་ཕྱོགས་ཀྱི་བླ་མ་ཧ་ཅང་སྐད་གྲགས་ཆེན་པོ་དེ་འདྲ་རེད། གཏེར་སྟོན་པདྨ་གཏུམ་དྲག་རོལ་པའི་རྡོ་རྗེ་ཟེར་བ་དེ་གི་སྐུ་སྲས་ལ་འཁྲུངས་པ་རེད། ཨ་ནི་དེ་ནས་ཁོང་དགུང་ལོ་ཆུང་ཆུང་ཡིན་པའི་སྐབས་ནས་གི་ནས་ད་ཁོ་རང་གི་ཡབ་གཏེར་སྟོན་པདྨ་གཏུམ་པོ་གཙོ་བྱས་ནས་ད་ང་ཚོ་ཕ་ཡུལ་ཕྱོགས་ཀྱི་བླ་མ་མཁས་པ་དགེ་བཤེས་མང་པོ་གི་མདུན་ནས་ནི་དབང་ལུང་མན་ངག་མང་པོ་ཅིག་གསན་བཞེས་གནང་། དེ་ནས་ཁོང་དགོན་པ་རང་ནས་ནི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གི་ཡང་སྤྲུལ་ལ་ངོས་འཛིན་བྱས་ནས་ཁྲི་འདོན་མངའ་གསོལ་དེ་འདྲ་མཛད་པ་དེ་འདྲ་ཅིག་རེད། དེའི་རྗེས་ལ་ནི་ང་ཚོ་རྒྱ་གར་ལ་ཕེབས། རྒྱ་གར་ཕ་ཡུལ་ལ་ཕེབས་ནས་ནི་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ནས་ནི་གཞུང་ཆེན་ཁག་ལ་དེ་ནས་གསན་བསམ་སློབ་གཉེར་ལོ་མང་པོའི་རིང་ལ་གནང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མདུན་ནས་ན་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གཙོས་དབང་ལུང་མན་ངག་མང་པོ་ཞིག་ཡ་ཙམ་དུ་མ་ཟད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མདུན་ནས་ནི་དགེ་སློང་གི་སྡོམ་པ་དེ་འདྲ་བཞེས་གནང་། དེ་ནས་མར་བོད་ལ་ཕེབས། བོད་ལ་ཕེབས་ནས་ནི་བོད་ཀྱི་འབྲས་སྤུངས་དགོན་པ་རང་ནས་ད་སྔོན་མ་འབྲས་སྤུངས་དགོན་པ་ནས་གསན་བསམ་གནང་ཡ་གི་དུས་སུ་སློབ་གཉེར་གྱི་མཇུག་མ་སྒྲིལ་བ་སོགས་ཚང་མ་འཕྲོ་སྐྱོང་དེ་འདྲ་གནང་བ་དེ་འདྲ་བྱས། དེའི་རྗེས་ལ་དེ་ནས་ཨ་མི་རི་ཀ་ལ་ཕེབས་ནས་ཨ་མི་རི་ཀ་གི་ད་གང་ལྟར་སྐད་ཡིག་སློབ་གྲྭ་ཟེར་ཡ་དེ་འདྲ་ཅིག་གི་ནང་ནས་ཨ་ནི་ད་དབྱིན་ཇིའི་སྐད་ཡིག་དེ་ཚོ་ཚང་མ་སློབ་སྦྱོང་གནང་། དེའི་རྗེས་ལ་དེ་ནས་རྒྱ་ནག་གི་བོད་བརྒྱུད་ནང་བསྟན་སློབ་གླིང་ཟེར་ཡ་ད་པཎ་ཆེན་རིན་པོ་ཆེ་སྔོན་མ་བཙུགས་ཀྱི་སློབ་གྲྭ་དེའི་ནང་ལ་སོང་ནས་ཨ་ནི་བླ་སྤྲུལ་གྱི་འཛིན་གྲྭ་ཟེར་ཡ་དེའི་ནང་ནས་སློབ་གཉེར་མཐར་ཕྱིན་པ་གནང་། དེ་ནས་པེ་ཅིན་མཐོ་རིམ་སློབ་གྲྭ་ཟེར་ཡ་དེའི་ནང་ནས་ཨ་ནི་མཚན་ཉིད་རིག་པའི་སྡེ་ཚན་གྱི་སྒང་ལ་ཡང་ཨ་ནི་ཁོང་གི་སློབ་གཉེར་དེ་འདྲ་ཅིག་གནང་། ད་ཁོང་འདྲ་ཅིག་མཚོན་ན་ནི་རྒྱ་སྐད་བོད་སྐད་དབྱིན་སྐད་ཚང་མ་ལ་ནི་མཁྱེན་རྒྱ་ཧ་ཅང་ཆེན་པོ་ཡིན་པ་དེ་འདྲ་ཅིག་རེད། དེའི་རྗེས་ལ་དེ་ནས་ཁོང་གི་ཡབ་པདྨ་གཏུམ་དྲག་རོལ་པའི་རྡོ་རྗེ་དགོངས་པ་རྫོགས་པའི་རྗེས་ནས་ནི་ཁོང་གི་ལུང་སྔོན་དགོན་ཐུབ་བསྟན་ཆོས་འཁོར་གླིང་གི་ད་དགོན་པ་གི་འགན་བཞེས། ལུང་སྔོན་དགོན་ཐུབ་བསྟན་ཆོས་འཁོར་གླིང་ཟེར་ཡ་དེ་ཡང་དཔེ་དེ་ད་དགོན་པ་ཧ་ཅང་ཆེན་པོ་གྲྭ་ཚང་བཞི་ཡོད། ད་ལྟ་ཡིན་ན་དཔེ་དེ་གྲྭ་ཚང་ཡོངས་རྫོགས་ཟེར་བསྡོམས་ན་ཕལ་ཆེར་2000་མ་ཟིན་དེ་འདྲ་ཅིག་གི་ཡོད་རྒྱུ་དེ་འདྲ་ཅིག་རེད། དེའི་གི་དགོན་པ་གི་ད་བཤད་སྒྲུབ་ལས་གསུམ་གི་མཐུན་རྐྱེན་ཡོངས་སུ་རྫོགས་པ་ཁོང་གིས་བཞེས་ཡ་དེ་འདྲ་རེད། དེ་མ་ཚད་པའི་དེ་ནས་ད་ཟུར་དུ་ཡང་ང་ཚོ་བོད་ཀྱི་སྐད་དང་རིག་གཞུང་དེ་འདྲ་སྦྱང་ས་གི་ནི་ཧུང་ཀར་རྡོ་རྗེ་གི་ལས་རིགས་ལག་རྩལ་སློབ་གླིང་ཟེར་ཡ་གི་སློབ་གྲྭ་བཙུགས། སློབ་གྲྭ་དེའི་ནང་ལ་ཡིན་ན་སློབ་མ་1000་ལྷག་ཅིག་ལ་དེ་ནས་བོད་ཀྱི་སྐད་དང་གོམས་གཤིས་རིག་གཞུང་དེ་ཚོ་ཚང་མ་རྒྱུན་འཛིན་སློབ་གཉེར་གནང་། དེ་ཙམ་དུ་མ་ཟད་པའི་སྤྱིར་བཏང་གི་ང་ཚོ་ད་མགོ་ལོག་ཁུལ་གྱི་སློབ་གྲྭ་མང་པོ་ཅིག་ལ་གཟིགས་སྐྱོང་དེ་འདྲ་ཡང་གནང་གི་ཡོད་ས་རེད། ཁོང་ལ་རྒྱ་ནག་གཞུང་གི་ཐོག་ནས་ནའང་ད་ཆབ་སྲིད་གྲོས་མོལ་ལྷན་ཁང་དང་དམངས་ཆེན་རྒྱུན་ལས་ལྷན་ཁང་གི་ཡང་གནས་རིམ་ཡང་གང་ལ་གང་འཚམ་ཅིག་བྱུང་གི་ཡོད་ས་རེད། ཨ་ནི་དེའི་གི་ད་ནུས་པ་ལ་བརྟེན་ནས་ནི་སློབ་གྲྭ་དེ་ཚོ་ལ་དཔེ་གཟིགས་སྐྱོང་དང་ལམ་སྟོན་དེ་རིགས་མང་པོ་ཅིག་གནང་གི་ཡོད་ས་རེད། དེའི་སྐབས་དེ་ལ་ཡང་སློབ་གྲྭ་གི་ཁ་ཕྱོགས་ཀྱི་ཐོག་ནས་སློབ་གསོའི་ཁ་ཕྱོགས་སྤྲད་སྟངས་དེ་ནི་རྒྱ་ནག་གཞུང་གི་ད་སློབ་གྲྭའི་ཁ་ཕྱོགས་དང་དེ་ཚོ་དང་མཐུན་མ་མཐུན་གྱི་སྒང་ནས་ཁོང་ཚོ་ལ་དེ་ཚོ་ཅིག་དཔོན་རིགས་དེ་ཚོ་དང་བར་ལ་དེ་ཚོ་སློབ་གསོའི་ཁ་ཕྱོགས་སྤྲད་སྟངས་ཀྱི་སྒང་ལ་ཡང་དེ་ཚོ་ཅིག་རྩོད་པ་ཟེར་དགོས་མ་རེད་པ། དེ་འདྲ་ཡང་གང་ལ་གང་འཚམ་བྱུང་བ་གི་སྐད་ཆ་འདུག་ད་དེ་འདྲ་བྱས་ནས་ཁོང་གི་མཛད་པ་དེ་ནི་བོད་ཀྱི་ད་རྒན་འཁོགས་དེ་ཚོ་ལ་ལྟ་སྐྱོང་བྱེད་ཡ། ཨ་ནི་སྨན་ཁང་དཔེ་མཛོད་ཁང་དེ་འདྲ་མང་པོ་ཅིག་ཁོང་གིས་བཙུགས་བཞག་འདུག་དེ་ནས་ད་བོད་ནང་ལ་ཡིན་མཚོན་ན་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་མ་གསུམ་ལ་དེ་འདྲ་གནང་བཞག་འདུག་དེའི་སྐབས་དེ་ལ་ཡང་དད་ལྡན་གྱི་ད་ཕལ་ཆེར་ཆོས་ཞུ་བ་དེ་འདྲའི་སྐྱ་སེར་ཚང་མ་ཡོངས་རྫོགས་འཛོམས་ན་ཕལ་ཆེར་ཁྲི་ཕྲག་མང་པོ་དེ་འདྲའི་འཛོམས་ནས་ནི་ཁོང་གི་དབང་ལུང་མན་ངག་ཚོ་གནང་ཤག་ད་ང་སུ་མ་ཞིག་ད་དེང་སང་ཁོང་ལ་ཁོ་རང་སྒེར་གྱི་དེ་འདྲའི་དྲ་རྒྱ་འདྲ་དེ་འདྲའི་ཡོད། དེའི་སྒང་ལ་བལྟས་ན་སྐབས་དེ་དུས་ཀྱི་འདུས་པ་གི་མང་ཉུང་རྒྱ་ཆེ་ཆུང་ག་ཚོད་ཅིག་ཡིན་པ། དགོན་པ་གི་རྒྱ་ཆེ་ཆུང་ག་ཚོད་ཅིག་ཡིན་པ། སློབ་གྲྭ་ག་ཚོད་ཅིག་ཡིན་པ། དེ་ཚོ་ཚང་མ་ད་གསལ་བོ་མཐོང་ཐུབ་པ་དེ་འདྲ་ཅིག་ད་ཕལ་ཆེར་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ནས་མཛད་པ་འཕྲིན་ལས་བསྐྱངས་དང་བསྐྱང་བཞིན་པའི་ཅིག་རེད། ཡིན་ནའང་དེའི་སྐབས་ལ་ད་ན་ནིང་ཕྱི་ཟླ་ད་ག་ཚོད་ན་ཏག་ཏག་ཅིག་ཧ་གོ་མ་སོང་། ཟླ་བ་8་པ་གི་ཡར་སྔོན་དེ་འདྲ་ཅིག་ལ་ནི་རྒྱ་ནག་གིས་ངོས་འཛིན་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་ཡ་དེ། དེ་ནི་དགོན་པ་ལ་ད་གང་ལྟར་ཐབས་ཤེས་སྣ་ཚོགས་བྱས་ནས་ཁོང་དགོན་པ་ལ་ད་གདན་འདྲེན་བྱེད་ག་ཅིག་བཞག་འདུག་དེའི་སྐབས་དེ་ལ་ད་ པཎ་ཆེན་གྱིས་ད་རྒྱལ་མཚན་ནོར་བུ་ཟེར་དེ་ལ་སྣེ་ལེན་བྱེད་སྟངས་ཚོའི་ཐོག་ནས་འགྲིག་མ་འགྲིག་འགྲོ་དེ་དེ་བྱུང་ནས་དེའི་དགོང་ཟླ་ནས་ད་དཀའ་ངལ་ཚབས་ཆེན་པོ་དེ་འདྲ་འཕྲད་བཞག་ནས་འཛིན་བཟུང་བྱེད་ཡག་གི་ཉེན་ཁ་འགྲོ་དེ་འདྲ་འཕྲད། དེ་ནས་ཡོངས་གྲགས་ཀྱི་ད་ཕྱི་ལོགས་ལ་རྙོག་དྲ་ཆེན་པོ་ཅིག་རྒྱ་ནག་གཞུང་གི་ལྟ་སྟངས་ཡག་པོ་མེད་རྙོག་དྲ་ཆེན་པོ་དེ་དེ་ནས་འགོ་བཙུགས་ནས་དེའི་རྗེས་ལ་ད་ཁོང་ལ་སྐྱོན་ཆ་འགྲོ་ཆེན་པོ་གསུམ་ཅིག་ད་རྒྱ་ནག་པ་བཙུགས་བཞག་འདུག་གཅིག་དེ་ག་རེ་དེ་པཎ་ཆེན་རིན་པོ་ཆེ་སྣེ་ལེན་ཚུལ་བཞིན་མ་བྱས་པ། གཉིས་པ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནི་ཞབས་བརྟན་གསོལ་འདེབས་དེ་རིང་ལྗགས་རྩོམ་གནང་ནས་ནི་དེ་འདྲ་ཞིག་ཡོད་པ། ཨ་ནི་གསུམ་པ་དེ་དཔེ་དེ་སློབ་གྲྭ་གི་ཁ་ཕྱོགས་དེ་ཚོ་གཞུང་གི་ཁ་ཕྱོགས་ནང་བཞིན་ཚུལ་བཞིན་དུ་དཔེ་དེ་འགྲོ་གི་མེད་ཨ། ད་དེ་འདྲའི་གི་ད་ག་ལ་གོ་ད་ནག་ཉེས་ཟེར་དགོས་ན་འདྲ་གི་སྐྱོན་ཆ་ཡིན་པ། ད་ནམ་རྒྱུན་དོན་ངོ་མའི་ཐོག་ནས་ག་རེ་ལབ་ན་ནམ་རྒྱུན་ཁོང་གི་བོད་ཀྱི་སྐད་དང་རིག་གཞུང་གོམས་གཤིས་སྲོལ་རྒྱུན་ཨ་ནི་ཆོས་ལུགས་ད་འདི་ཚོ་དཔེ་དེ་བོད་པ་རང་གི་བདག་པོ་རྒྱབ་པ་དང་བོད་པ་རང་གི་ངོ་བོ་དེ་དཔེ་དེ་ད་བརླག་མ་ཉན་པ་དེ་འདྲ་གི་ད་བཀའ་སློབ་ལམ་སྟོན་ཤུགས་ཆེན་པོ་ཞིག་སྤྱི་ཚོགས་ནང་ལ་གནང་བཞག་འདུག་བ། དེང་སང་ད་ཁོང་གི་བཀའ་སློབ་གནང་བཞག་རྒྱུ་བཀའ་སློབ་བརྙན་དང་སྒྲ་དང་དེ་འདྲ་དཔེ་མང་པོ་ད་ང་ཚོ་ད་གཟིགས་ཡ་དང་ཉན་ཡ་ཚང་མ་ཡོད་རེད་བ། ད་དེ་འདྲའི་གི་ད་དེ་ནམ་རྒྱུན་ད་དེའི་རྐྱེན་དངོས་གནས་དོན་དངོས་ཡོད་དེ་རེད་བ། ད་དེ་ལབ་གི་འདུག་ལབ་ནས་དེ་ནག་ཉེས་བཙུགས་ས་ཞེ་དྲག་ཞེ་དྲག་མ་སོང་པ་བྱས་ནས་ཨ་ནི་དེ་འདྲའི་ད་མ་ཉེས་ཁག་གཡོགས་ཟེར་དགོས་མ་རེད་བ། དེ་འདྲའི་གི་ནག་ཉེས་སྐྱོན་ཆ་དེ་འདྲའི་གསུམ་འདྲ་བོ་ཅིག་བཙུགས་ནས་ནི་ད་འཛིན་བཟུང་བྱེད་ཡ་ལ་ད་ཉེན་ཁ་ཡོད་ས་རེད་ལབ་ནས་དེ་ནི་ཁོང་དེ་ནི་ཕལ་ཆེར་ཟླ་བ་9་པ་ནང་ལ་ན་ནིང་གི་ད་ཟླ་བ་9་པའི་ནང་ལ་ཁོང་ད་གར་སོང་ཆ་མེད་ཟེར་གྱུར་པ་རེད་ལབ་ནས། ད་ལྟ་འདི་ད་ལྟ་ང་ཚོའི་གི་ད་ལྟ་བར་དུ་གནས་ཚུལ་ཤེས་རྟོགས་བྱུང་བ་འདི་ད་ལྟ་མཆོག་སྤྲུལ་ཧུང་ཀ་རྡོ་རྗེ་མཆོག་ཡིན་པས་ན། 2024་གི་ཟླ་མཇུག་ནས་ལབ་པ་ར་སྤྱི་ཟླ་9་པའི་གི་ཟླ་མཇུག་ནས་ཨ་ནི་ཝེད་ནམ་ནང་ལ་ཕེབས་པ་བྱས། ཨ་ནི་སྐབས་དེ་དུས་ད་ལྟ་ཝེད་ནམ་རང་གི་ཉེན་རྟོག་མི་སྣ་དང་ཨ་ནི་རྒྱ་ནག་གི་གསང་བའི་ལས་ཁུངས་དུ་ཟུང་འབྲེལ་གྱི་ཐོག་ནས་འཇུ་བཟུང་བྱས་པ་དེ་དེའི་གནས་སྟངས་དེ་འདྲའི་འོག་ནས་ད་སྐུ་འདས་གྲོངས་སུ་གྱུར་བ་དུ་བཤད་བསྡད་ཀྱི་ཡོད་རེད། ད་ཡང་རྒན་ལགས་ངོས་ནས་ཡང་ད་ལྟ་གནས་ཚུལ་དུ་བལྟས་པའི་དུས་སྐབས་སུ་ད་ཁ་གསལ་བོ་དེ་འདྲས་གསུང་ཐུབ་ཀྱི་རེད། འདི་སྒང་ལ་ཨ་ནི་ད་ལྟ་བར་དུ་ར་སྤྲོད་གསལ་བོ་ག་རེ་ཐུབ་ཡོད་ན། ད་ད་ལྟ་བར་དུ་ཡོང་བ་དེ་ག་འདྲ་ཞིག་རེད་ལབ་དུས་ད་ཕྱི་ཟླ་9་པ་ནས་ལྷག་པ་རེད་བ། ད་གནས་ཚུལ་ང་ཚོ་གོ་བ་དེ་ག་རེ་ལབ་དུས་ཕྱི་ཟླ་3་པ་གི་ཏ་རིག་25་གི་ཉི་མ་ལ་ཁོང་གང་ལྟར་དངོས་སུ་འཇུ་བཟུང་བྱས་བཞག་འདུག་ད་ཁོང་རྒྱ་ནག་ནས་ཚུར་ཕེབས་ཡོང་པའི་སྐབས་རྒྱ་ནག་དང་ཝེ་ནམ་གཉིས་བར་ནས་ས་མཚམས་དེ་ག་འདྲ་ཞིག་ནས་བརྒལ་ཡོད་མེད་དེ་ད་ལྟ་ང་ཚོ་ཧ་གོ་མི་འདུག་ད་ཁོང་གསང་བའི་སྒོ་ནས་དཔེ་དེ་ད་བྲོས་བྱོལ་ཟེར་དགོས་ན་ཉེན་གཡོལ་ཟེར་དགོས་ན་ད་རྒྱ་ནག་གི་གཞུང་གིས་འཛིན་བཟུང་བྱེད་ཡག་གི་ད་དཔེ་དེ་ཉེན་ཁ་ཆེན་པོ་ཅིག་མཐོང་ནས་ཁོང་ཕེབས་ཡོང་པ་རེད་བ། ཕེབས་པའི་སྐབས་དེ་ལ་ཁོང་གིས་ད་རྒྱ་ནག་གི་ཡིག་ཆ་ང་ཚོ་པཱ་སི་པོར་དེ་ད་ཏན་ཏན་ཁུར་ཡོད་ས་མ་རེད། ད་ཡིག་ཆ་དང་རྐང་པ་བརྒྱབ་ནས་ཕེབས་ཡོང་ཡིན་ན་གཞན་པ་བརྒྱུད་ལམ་ག་འདྲ་ཞིག་ནས་ཕེབས་ཡོང་བ་དེ་ཚོ་སུ་གཅིག་གིས་ཧ་གོ་གི་ཡོད་མ་རེད་ལ། ད་ལྟ་ན་ཁ་སང་ཁ་ཉིན་གནས་ཚུལ་ཛ་དྲག་དེ་ཕྱི་ལོགས་མ་ཐོན་གྱི་བར་དུ་ནང་མི་དང་དགོན་པ་དང་དེ་ཚོ་སུ་གཅིག་གིས་མི་ནི་ལུང་པ་ག་བ་དང་ས་ཆ་ག་བ་ཞིག་ཡོད་མེད་ད་ཁྱོན་ནས་སུ་ཧ་གོ་གི་ཡོད་མ་རེད། ད་ཁོང་དེ་དེ་འདྲ་ཞིག་ནས་ཕེབས་སོང་བ་རེད། ད་འདི་གི་ང་ཚོ་གི་ཕྱི་ཟླ་3་པའི་ཚེས་28་ཀྱི་ཉི་མ་དེ་ལ་ཝེ་ནམ་ལ་ཕྱི་ཁོང་2025་མ་རེད། 2015་གི་ལོ་ལ། 2015་གི་ལོ་ལ་ཁོང་ཝེ་ནམ་ལ་ཅིག་ཕེབས་མྱོང་འདུག་ཞེས་དང་། ཕེབས་ནས་ད་མཛད་པ་འཕྲིན་ལས་མང་པོ་བསྐྱངས། ཁོང་ལ་ཆོས་ཚོགས་དང་སློབ་མ་དེ་འདྲ་ཝེ་ནམ་ལ་མང་པོ་ཅིག་འདུག་ཡིན་ན་དེའི་གི་ཆོས་ཚོགས་ཅིག་གི་ནང་ལ་ད་ཆོས་ཚོགས་ནང་ལ་ཚིག་ཁ་ཤས་བཤད་ཡོང་ཡིན་ན། ཁོང་ཚོ་གི་ཉེན་རྟོག་པ་གི་ཆོས་ཚོགས་ཀྱི་མི་སྣ་ཅིག་ཕར་སྐད་བཏང་ཡིན་ན་དེ་ངས་ཧ་ཅང་ཁ་གསལ་བོ་བྱས་ནས་བཤད་ཐུབ་གི་འདུག་གང་ལྟར་ཆོས་ཚོགས་ཀྱི་ནང་གི་མི་སྣ་ཅིག་ལ་ཨ་ནི་ད་བོད་ཀྱི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་ཨ་ནི་དགའ་བདེ་རྫོང་གི་ཨ་ནི་ཧུང་ཀར་རྡོ་རྗེ་ཟེར་བ་ཅིག་འདུག་བ་ལ་གྲོངས་བཞག་འདུག་ཁྱོད་ཚོ་ངོ་ཤེས་ཀྱི་ཡོད་པས་ལབ་ནས། 28་ཀྱི་ཉི་མ་དེ་ལ་ད་ཕྱི་ལོགས་ལ་སྐད་ཆ་དེ་ཐོན་བཞག་འདུག་ཡིན་ནའང་དེ་རྒྱ་ནག་གཞུང་དང་དེ་ཝེ་ནམ་གྱི་ཡོངས་གྲགས་དེ་འདྲ་ཆགས་མི་འདུག་ད་དེ་ཆགས་དེ་འདྲའི་བྱས་ནས་ད་སྐད་ཆ་ཅིག་ཕྱོགས་གཅིག་དེ་འདྲའི་གི་སྐད་ཆ་ཅིག་གོ་ནས། ཨ་ནི་ད་ཡ་ད་བདེན་ན་མ་བདེན་ན་བསམ་ནས་ད་འབྲེལ་ཡོད་དེ་ཚོ་ཕྱོགས་སུ་ཕྱོགས་སུ་གོ་ཡོད་ས་རེད། སྐབས་དེའི་སྐད་ཆ་དེ་ཕྱོགས་སུ་གོ་ཡོང་དུས་སྐབས་དེ་ལ་ང་ཚོའི་ཕྱི་ཟླ་4་པའི་ཚེས་1་གི་ཉི་མ། ད་ལྟ་ཁོང་ཚོ་དགོན་པ་ལུང་ཧུང་དགོན་པ་ལ་ད་རྒྱ་ནག་གི་མངགས་གཏོང་སྡེ་ཚན་གྱི་ལས་ཁུངས་ཡོད་རེད་བ། མངགས་གཏོང་སྡེ་ཚན་གྱི་ལས་ཁུངས་ཟེར་ཡ་དེའི་ནང་ལ་ཁོང་གི་ད་གང་ལྟར་འབྲེལ་ཡོད་སྤུན་ཀྱག་དེ་འདྲའི་སྐད་བཏང་ནས། ཨ་ནི་ཁོང་ཚོ་ལ་ད་སྤྲུལ་སྐུ་ཧུང་ཀར་རྡོ་རྗེ་ཝེ་ནམ་ནས་གྲོངས་བཞག་རེད་ཟེར་ནས། ད་གང་ལྟར་ད་ཁོང་གྲོངས་ཚར་རེད་ཟེར་ཡ་གི་ཡིག་ཆ་ཅིག་ཡོད་རེད་བ། གང་ལྟར་དེའི་ཡིག་ཆ་དེ་ཁོང་ཚོ་ལ་མིག་ཅིག་བསྟན་བཞག་འདུག་མིག་བསྟན་པ་ཙམ་མ་གཏོགས་ཡིག་ཆ་དེ་ཁོང་ཚོ་ལག་པ་ལ་སྤྲད་མི་འདུག་ལ། པར་བླངས་ཡ་འགྲོ་དེ་འདྲའི་ག་གི་བྱུང་མི་འདུག་བྱེད་ག་བྱེད་གི་མི་འདུག་དེ་འདྲ་བྱས་ནས་ད་གང་ལྟར་ཡོངས་གྲགས་བྱས་ནས་ད་དགོན་པ་གི་དེ་དུས་ཧ་གོ་བཞག་འདུག་དེ་ཧ་གོ་དུས་ཕྱི་ཚེས་2་གི་ཉི་མ་དེ་ལ་ད་དགོན་པ་གི་ཕྱི་ལོགས་ལ་ཡོངས་གྲགས་ལ་ནི་སྤྲུལ་སྐུ་དགོངས་པ་རྫོགས་པ་རེད་ཟེར་ནས་ད་སྐད་ཆ་དེ་བསྒྲགས་བཞག་འདུག་ད་གང་ལྟར་བསྒྲགས་བཞག་འདུག་ད་དེ་ནས་ང་ཚོ་གི་ཅིག་གནས་ཚུལ་ཡོང་ཁུངས་དེ་ཚོ་ནས་ཅིག་གོ་ཐོས་ལྟར་ན་ག་དུས་སོང་བཞག་ལབ་ན་25་གི་ཉི་མ་དེ་ལ། ཁོང་འཛིན་བཟུང་ལབ་ན་ད་ཁོང་བོད་ཀྱི་ཝེ་ནམ་གྱི་མགྲོན་ཁང་ཞིག་གི་ནང་ལ་བཞུགས་ཡོད་རེད་ལབ་གི་འདུག་ད་རོགས་པ་ཁ་ཤས་ཤིག་ཡོད་ས་རེད། དེ་ཚོ་མཉམ་དུ་མགྲོན་ཁང་ལ་བཞུགས་ཡོད་དེ་ནི་ཝེ་ནམ་གྱི་ཉེན་རྟོག་པ་ཡོང་ནས་དེ་འདྲ་བྱས་ནས་ད་ཁོང་དེ་ནས་ལྟ་སྲུང་བྱས་བཞག་འདུག་ད་གང་ལྟར་ཕར་ ཐེ་ཡོད་ས་མ་རེད། ཁོང་ཚོ་དེ་ནས་མགྲོན་ཁང་རང་གི་ནང་ལ་མི་གཉིས་ཤིག་གི་དེ་ད་གྲངས་ཅིག་དེའི་རྗེས་ལ་ཕལ་ཆེར་མི་བཅུ་གྲངས་ཅིག་ཡོང་ནས་བརྟག་དཔྱད་བྱས་སོང་ལབ་གི་འདུག་མི་བཅུ་གྲངས་ཅིག་ཡོང་སོང་། མི་བཅུ་གྲངས་དེ་ནང་ལ་ནི་དེ་ཉེན་རྟོག་པ་གོས་ལོག་གོན་ཡོང་མཁན་མེད་མཁན་འདྲ་མི་འདྲ་མང་པོ་མང་པོ་ཞིག་འདུག་ལབ་གི་འདུག་དེའི་རྗེས་ལ་ཡང་བསྐྱར་མི་ལྔ་འགྲོ་དེ་འདྲ་ཞིག་ཡོང་ནས་ད་གང་ལྟར་དེ་འདྲ་བྱས་ནས་མི་གཉིས་ཟིག་རྟག་པར་སྲུང་ནས་དེ་འདྲ་བྱས་ནས་བསྡད་བཞག་ལབ་གི་འདུག་ད་དེ་ནས་ཉིན་ལྔ་དྲུག་བདུན་ནི་བརྒྱད་གི། ད་བརྒྱད་གི་དགོང་དག་དེ་འདྲ་ཅིག་ལ་ཁོང་ཁྲིད་བཞག་འདུག་ག་ཅིག་ལ་ཁྲིད་བཞག་འདུག་ཁྲིད་པའི་སྐབས་དེ་ལ་ཨ་ནི་ད་གང་ལྟར་དེའི་ཉི་28་གི་ཉི་མ་ཕལ་ཆེར་ང་ཚོ་འདི་འདྲའི་བྱས་ནས་བལྟས་ན་ཏན་ཏན་28་གི་ཉི་མ་དགོངས་པ་རྫོགས་བཞག་འདུག་ཡིན་ན་ཡང་རྒྱ་ནག་གི་གཞུང་འབྲེལ་ཟེར་དགོས་ན་འདྲ་གི་དགོན་པ་ལ་གསལ་བསྒྲགས་བྱེད་ག་ཅིག་ག་ཡིག་ཆ་དེའི་ནང་ལ་ག་རེ་ལབ་བཞག་འདུག་29་གི་ཉི་མ་དགོངས་པ་རྫོགས་རེད་ལབ་བཞག་འདུག་ད་འདི་གནད་འགག་ཆེན་པོ་ཅིག་རེད་ཤག་དེ་གཉིས་ཁྱོན་ནས་དང་པོ་ཕྱི་ལོགས་ལ་སྐད་ཆ་གོ་ཡ་དང་རྒྱ་ནག་གཞུང་གིས་ཚེས་གྲངས་ཅིག་གྲོངས་པ་གི་ཚེས་གྲངས་ཅིག་སྤྲད་པ་དེ་གཉིས་འདྲ་གི་མི་འདུག་དེ་བྱུང་དེ་དེ་ང་ཚོ་འདི་རེད་བསམ་ན་དེ་དཔེ་གནད་འགག་ཆེན་པོ་ཅིག་རེད་བསམ་གི་དོགས་པ་ཆེན་པོ་ཅིག་རེད་བསམ་གི་འདུག་28་གི་ཉི་མ་དགོངས་པ་རྫོགས་ནས་གྲོངས་ནས་གང་ལྟར་ག་འདྲ་བྱས་ནས་གྲོངས་ཡོད་ན་གྲོངས་ནས་ཨ་ནི་29་གི་ཉི་མ་གྲོངས་རེད་ཟེར་ཡ་དེ་ཁོང་ཚོའི་ཕུང་པོ་དེ་ཕར་སྨན་ཁང་ལ་བསྐྱལ་ནས་ད་ཕལ་ཆེར་དགོངས་པ་སྨན་ཁང་ནང་ནས་རྫོགས་པ་རེད། ན་ནས་སྨན་ཁང་ནང་ནས་རྫོགས་རེད་ཟེར་ཡ་གི་ནི་རྫུན་མ་བཤད་ཡ་གི་ཆེད་དུ་གང་ལྟར་ཚེས་གྲངས་དེ་ཡང་དཔེ་དེ་དུས་སུ་ཁོང་ཚོ་རྫུན་མ་བཟོ་གི་ཡོད་རེད་བསམ་ནས་ང་ཚོ་དོགས་པ་ཆེན་པོ་ཅིག་ཡོང་གི་འདུག་འོ་དེ་ནི། དེའི་རྗེས་ཀྱི་ད་ང་ཚོ་ཁ་སང་གི་ཕྱི་ཚེས་5་གི་ཉི་མ་དེ་ལ་ཨ་ནི་རྒྱ་ནག་གི་གཞུང་གི་ལས་བྱེད་པ་དྲུག་དང་ཨ་ནི་དགོན་པ་རང་ནས་མི་ལྔ་ཅིག་ཕ་གི་ཝེ་ནམ་རང་ལ་ནི་ད་སྐུ་ཕུང་བདག་པོ་རྒྱབ་གི་ཡིན་ཟེར་ནས་ཁོང་ཚོ་སླེབས་སླེབས་བཞག་འདུག་ཡིན་ནའང་ད་ལྟ་བར་དུ་ད་སྐུ་ཕུང་དེ་ཁོང་ཚོ་གི་ལག་པ་ལ་ཕལ་ཆེར་སྤྲད་ཡོད་ན་མེད་ན་གར་ད་ཧ་ཅང་དེ་འདྲའི་གནས་ཚུལ་གསལ་བོ་མི་འདུག་ཕལ་ཆེར་ད་ལྟ་བར་དུ་ཕལ་ཆེར་སྐུ་ཕུང་ལ་གྲྭ་པ་ལྔ་དེ་གིས་སྐུ་ཕུང་ལ་ད་ལྟ་བར་དུ་འཇགས་མེད་པ་འདྲ། ཨ་ནི་གང་ལྟར་དེ་འདྲའི་གི་དཀའ་ངལ་ཅིག་གི་འོག་ལ་ད་ལྟ་དེ་འདྲ་ཞིག་བསྡད་འདུག་ཡོད་པ་རེད། ལགས་ལགས་ལགས་སོ། རྒན་ལགས་ཐུགས་རྗེ་གནང་། ང་ཚོའི་བཅར་འདྲི་དང་ལེན་གནང་བ་ལ་བཀའ་དྲིན་ཆེ། རྒན་ལགས། ལགས་སོ། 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 ད་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད་མཆོག་སྤྲུལ་ཧུམ་དཀར་རྡོ་རྗེ་མཆོག་དེ་ལྟར་གནས་སྟངས་ཁ་གསལ་མེད་པར་རྒྱ་ནག་གཞུང་གི་དོ་དམ་འོག་ལ་སྐུ་འདས་གྲོངས་སུ་གྱུར་བར་སྐྱོན་བརྗོད་དང་སྦྲགས་བྱས། རྒྱ་ནག་གཞུང་ནས་གནས་སྟངས་དེའི་ཐད་ལ་ཁ་གསལ་བཟོ་དགོས་པ་རྒྱལ་སྤྱིའི་སྤྱི་ཚོགས་ནས་ཞབས་སྐུལ་གནང་སྐྱོང་ཡོང་བ་བོད་མིའི་སྒྲིག་འཛུགས་ནས་ཞུ་སྐུལ་གནང་ཡོད་པ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་དེ་ལྟ་བུའི་བྱ་སྤྱོད་དེ་ནི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་རྡོག་རོལ་བཏང་ཡིན་པར་བསྐྱར་ནན་དང་སྦྲགས་བྱས། སྐུ་ཕུང་ཞུགས་འབུལ་ཆེད་དུ་ལུང་ཡོན་དགོན་པར་རིན་པོ་ཆེ་མཆོག་གི་སྐུ་ཕུང་རྩིས་སྤྲོད་དགོས་པ་དུ་གསུངས་ཡོད་པ་རེད།